ཡང་ཁ་ཤས་ཀྱིས་སྨོན་ལམ་མེ་ལོང་དེ་བེད་སྤྱོད་བཏང་ཤེས་ཀྱི་མི་འདུག་ལབ་སོང་། ངའི་ཁ་པར་ནང་ལོགས་ལ་ཁོ་ཨེབ་འདྲ་བོ་དེ་ནང་ལོགས་ལ་ཁ་པར་ནང་ལ་ལེན་ཀ་དེ་ན་བེད་སྤྱོད་བཏང་ཆོག་ཆོག་ཡོད་ཅེས་ཅིག་ངོ་སྤྲོད་ཅིག་གོ། དེ་ཡིན་ན་དྲ་རྒྱ་ནང་ལ་འགྲོ། ཨ་ནི་དྲ་རྒྱ་གི་འདིའི་ནང་ལ་མེ་ལོང་། melong.ai དེ་ནི་མེ་ལོང་ཁ། ད་མེ་ལོང་ཁོ་རང་རྩ་བའི་བེད་སྤྱོད་བཏང་སྟངས་དེ་ང་ཚོ་ལས་ཁུངས་ཀྱི་ངོ་སྤྲོད་བྱེད་ཀྱི་རེད། ཁ་སང་གཏམ་བཤད་སྐབས་ལ་ཡང་ངོ་སྤྲོད་གང་འཚམ་བྱས་པ་རེད། ང་ཚོ་མཛད་སྒོ་སྐབས་ལ། ད་དེ་ཁ་པར་ནང་ན་བེད་སྤྱོད་ཁ་ཐུག་བཏང་ཡ་ཡོད་ཅེས་དེ་གཅིག་གོ་མ་ཤེས་ངོ་སྤྲོད་བྱེད་ཀྱི་མིན། ད་འདི་སླེབས་ཚར་བའི་རྗེས་ལ་ནི་སྒང་ལ་ནི་དེ་གི་གཅིག་འདུག་བ། འདི། ཨོ། འདི་སྒང་ལ་ནི། ཤེར་ཅེས་ཟེར་བ་རེད། ནམ་རྒྱུན་དེ་ཤེར་ལབ་ག་ཨིན་ཇི་ནང་། ཨ་ནི་འོག་ལ་མོར་ཟེར་ཡ་དེའི་སྒང་ལ་ཕྱིན་ན། ཟླ་བ་ལ་Add to home screen ལབ་པའི་ཅིག་འདུག་དེ་གཅིག་ནན། ད་ལྟ་མེ་ལོང་ཁོ་རང་ད་ལྟ་ཤེར་གི་འདུག་འདིའི་སྒང་ལ་སྔོན་པོ་དེ་Add ཟེར་ཡ་དེའི་སྒང་གཅིག་ནན། ད་ཁྱོད་རང་ཁ་པར་ངོ་གདོང་ལ་འདི་སླེབས་ཚར་རེད། ད་ལ་ག་དེ་ན་ཁྱོད་རང་བེད་སྤྱོད་བཏང་ན་ཆོག་གི་རེད་འདུག་ནན་བཤད་ན།